འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་397་དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་397་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་བ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེ་ཡིན་ན་ལ་ད་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཡང་དེ་ད་ལྟ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སྐོར་ལ་སླེབས་འདུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་396་གི་ནང་ལ་སྐད་ཆ་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་མདང་དགོང་དུ་ད་ལྟ་ཨ་རིའི་ངོས་ནས་ཕར་ད་ལྟ་ཡུཀ་རེན་ལ་གང་ལྟར་དེ་ད་དེ་འདྲ་གི་བམ་ཞེད་སྣང་ཚ་བོ་ཡང་མ་ང་ཚོ་དབྱིན་ཇིའི་སྐད་ནས་ཤོད་ན་དེ་རིང་གང་ལྟར་ཁ་ལར་སར་བམ་ལབ་མཁན་དེ་འདྲའི་གང་ལྟར་དེ་ད་བམ་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་བཏང་ཡ་དེ་རིང་གི་འཆར་གཞི་ཞེད་སྣང་ཚ་བོ་ཞིག་བཏིང་གི་འདུག་ཟེར། མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་396་ནང་ལ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ད་ཨ་རིའི་ངོས་ནས་ད་དེ་གང་ལྟར་ཕར་བཏང་ཡ་ཡིན་པ་དེ་ད་གཏན་འཁེལ་གྱི་རོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ད་ལྟ་མདང་དགོང་ད་ལྟ་དེ་ག་རེ་ཟེར་ན་ད་དེ་ཨ་རི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གསར་ཁང་ད་ལྟ་CNN་གི་ནང་ལ་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་ལ་དེ་འདྲ་གི་ད་གང་ལྟར་དེ་གི་བམ་བཏང་ཡ་དེ་དང་འབྲེལ་ཡོད་དང་བཅར་འདྲི་བྱེད་སྐབས་སུ་ཨ་ནི་བའི་ཏན་གྱིས་ནི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་དེ་ད་དེ་ག་རེ་ཟེར་ན་ད་དེ་བའི་ཏན་སྲིད་གཞུང་གིས་ནི་དེ་བམ་དེ་ཕར་ཡུཀ་རེན་ལ་བཏང་ཡ་ག་ལ་དེ་འདྲ་གི་ཐག་གཅོད་དེ་ཧང་སང་ག་ད་དེ་ཁག་པོ་ཞེ་པོ་བྱུང་སོང་། རྡོ་ཆེན་དེ་ཐག་གཅོད་བྱས་ལ་དེ་ལས་སླ་རྩ་བ་ཉིད་ནས་ག་ད་བྱུང་མ་སོང་ཟེར་བ། ད་གང་ལྟར་དེ་ཁག་པོ་ཡིན་ན་ག་ད་མཐའ་མ་ད་དེ་ག་ད་ད་བམ་བཏང་ཡ་ག་ལ་ད་གང་ལྟར་ཐག་ཆད་སོང་དོ་དེ་འདྲའི་སྐད་ཆ་ཅིག་གང་ལྟར་བའི་ཏན་གྱིས་བཤད་བསྡད་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེ་གི་བམ་ཞེད་སྣང་ཚ་བོ་དེ་ཨ་ནི་ད་དེའི་ཆ་ལ་གང་ལྟར་ད་ཨ་རི་གི་ནས་ཕར་ཡུཀ་རེན་བཏང་ཡ་ཡིན་པ་དེ་ཨ་ནི་ད་གཏན་འཁེལ་གྱི་རོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་དེའི་ཆ་ལ་ད་ལྟ་ང་ཚོ་གསར་ཁང་མང་པོ་ཞེ་པོ་ཞིག་ནང་ཡིན་ནང་རེད་ཡམ་ད་ལྟ་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་མང་ཆེ་བ་ཞིག་ད་ད་དེའི་ཆ་ལ་དེའི་སྒང་ལ་གང་ལྟར་ད་བགྲོ་གླེང་ཞེ་པོ་ཞིག་ཡིན་ནམ་དེའི་སྒང་ལ་བསམ་ཚུལ་ཞེ་པོ་ཞིག་གང་ལྟར་སླེབས་རོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དམིགས་སུ་བཀར་ད་དེའི་སྒང་ལ་དེ་འདྲའི་གི་བགྲོ་གླེང་བཟོ་འདྲ་དང་ཡང་མིན་དེའི་སྒང་ལ་དེ་འདྲའི་གི་ད་ང་ཚོ་ཕའི་བསམ་ཚུལ་ཤུགས་ཆེ་བོ་སླེབས་ཀྱི་ད་གནད་འགག་ག་བ་ཆེ་ལབ་ན་ཨ་ནི་དེའི་བམ་དེ་སྤྱིར་བཏང་ད་ང་ཚོ་བམ་གཞན་དང་མ་འདྲ་དེའི་བམ་དེ་ཏོག་ཙམ་ཞེད་སྣང་ཚ་བོ་ཡོད་རེད་བ། ཨ་ནི་དམིགས་སུ་བཀར་ད་དེའི་བམ་དེ་ད་ང་ཚོ་རྒྱལ་ཁབ་རྦད་དེ་111་ཟེར་གི་དེའི་བམ་དེ་རྦད་དེ་བཀག་བཞག་རེད་བ། འོ་དེ་འདྲའི་གི་བམ་དེའི་སྒང་ལ་ང་ཚོ་ཡི་ད་རྙོག་དྲ་ཞེ་པོ་ཚ་བོ་ཡོད། ཨ་ནི་དམིགས་སུ་བཀར་དེའི་བམ་དེ་སྔོན་མ་ལོ་རྒྱུས་ནང་ལ་བེད་སྤྱོད་བྱས་རྗེས་ད་གང་ལྟར། མི་སེར་དཀྱུས་མ་ཨ་ནི་སྤུ་གུ་ཞེ་པོ་བསད་ཡོད། དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་གནས་ཚུལ་ཡང་ལོ་རྒྱུས་མང་པོ་ཞེ་པོ་ཞིག་དེའི་བམ་དེ་ལ་ཡོད་རེད་བ། འོ་དེ་འདྲའི་གི་བམ་ཞེད་སྣང་ཚ་བོ་ད་ལྟའི་ཆ་ལ་ཨ་རི་གི་ནས་ད་ཕར་ཡུཀ་རེན་ལ་བཏང་སྐབས་སུ་ཨ་ནི་ད་དེའི་སྒང་ལ་ད་ལྟའི་ཆ་ལ་གང་ལྟར་ད་དེ་འདྲའི་གི་བསམ་ཚུལ་གི་བཟོ་འདྲ་ཡང་དེ་འདྲའི་གང་ལྟར་ད་བགྲོ་གླེང་ཞེ་པོ་ཞིག་གང་ལྟར་ཡོང་བ་རེད་ཅིག་ཆགས་བསྡད་འདུག་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་གི་ནས་ཡང་དེའི་བམ་དེ་ཕར་བཏང་གི་ཡི་སྒང་ལ་ད་རྒྱུ་མཚན་གི་བཟོ་འདྲ་ཡིན་ནའང་རེད་ཡང་དེའི་གང་ལྟར་ཕར་ལ་ང་ཚོ་ད་རྦད་དེ་གསལ་བཤད་བཟོ་འདྲ་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར། སྤྱིར་བཏང་ནས་ད་དེའི་བམ་དེ་ཞེད་སྣང་ཚ་བོ་དང་གང་ལྟར་དེ་ད་ང་ཚོ་རྒྱལ་ཁབ་ཙམ་མ་ཡིན་པ་དེར་འཛམ་གླིང་གི་ཚོགས་པ་མང་པོ་ཞེ་པོ་ཞིག་ད་གང་ལྟར་དེ་བེད་སྤྱོད་བྱེད་ལ་བཀག་འགོག་བྱེད་ཀྱི་ཡོད་པ་ནས་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ར་ཤི་ཡ་ཡུཀ་རེན་གཉིས་ཆར་གྱིས་ནི་དེའི་བམ་དེ་བེད་སྤྱོད་བྱས་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་ཁ་སང་དང་བེད་སྤྱོད་བྱས་ཨ་ནི་ད་ད་ལྟ་དེ་ལ་གང་ལྟར་བེད་སྤྱོད་བྱས་ན་མ་འགྲིག་ཡས་འགྲོ་གལ་ཡ་མ་རེད་དོ་དེ་འདྲའི་གང་ལྟར་ཨ་རི་གིས་འགྲེལ་བཤད་ཞིག་རྒྱག་ཡོད་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ཨ་ནི་ད་ལན་ད་ལྟའི་ཆ་ལ་ད་ཨ་རི་གིས་ནི་དེ་གང་ལྟར་བམ་དེ་ཡུཀ་རེན་ལ་བཏང་གི་རྒྱུ་མཚན་གཙོ་བོ་ཅིག་ཨ་ནི་ད་གང་ལྟར། ད་ལན་ད་ལྟ་ཡུཀ་རེན་གྱི་ནས་ཕར་ད་ལྟ་ར་ཤི་ཡ་ལ་འཛིང་ཡས་ཡིན་ནའང་རེད། ཡང་མིན་ར་ཤི་ཡའི་དམག་མི་ལ་ཕར་གང་ལྟར་ད་ག་ད་ཤུགས་ཆེ་བོ་འཛིང་གི་རེད་བ། འོ་དེ་འཛིང་ཡས་དེ་གང་ལྟར་འགྲིག་གི་རེད། རྡོག་རྡོག་བཤད་ན་དེ་འཛིང་ཡས་དེ་གང་ལྟར་སོ་སོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་དང་ཨ་ནི་སོ་སོ་གི་མི་རིགས་སྲུང་སྐྱོབ་བྱེད་ཞིག་ཏུ་ད་དེ་འདྲའི་གང་ལྟར་ཁོང་ཚོ་གི་ཅིག་འཛིང་གི་ཡོད་ཟེར་བ། འོ་དེ་འཛིང་ཡས་དེ་གང་ལ་ཨ་ནི་རྒྱབ་སྐྱོར་ག་རེ་བྱས་པ་ན་དེ་མ་འགྲིག་གི་ཟེར་བ་གལ་ཡ་མ་རེད་ཟེར་བ། འོ་དེ་འདྲའི་གི་རྒྱུ་མཚན་ཞིག་ལ་གཞིགས་བྱས་ཨ་ནི་ཨ་རིའི་ངོས་ནས་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་དེ་གི་རྙོག་དྲ་ཅན་གྱི་ཨ་ནི་བམ་དེ་བཏང་གི་ལབ་ནི་དེ་འདྲའི་གང་ལྟར་ད་ཕའི་འགྲེལ་བཤད་སོགས་ད་ལྟ་ཨ་རིའི་ངོས་ནས་རྒྱག་གི་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ད་ལྟའི་ཆ་ལ་ད་ཨ་རིའི་ངོས་ནས་གང་ལྟར་ད་ང་ཚོ་ཕྱི་ལོགས་ལ་དེ་འདྲ་འགྲེལ་བཤད་ཅིག་རྒྱག་གི་ཡིན་ན་ཡང་ད་གང་ལྟར་དངོས་གནས་ཚུལ་ད་ལྟའི་ཆ་ལ་ཨ་རིའི་ངོས་ནས་འདི་བམ་དེ་བཏང་གི་ད་གནད་འགག་གཙོ་བོ་ཞིག་ག་པར་ཐུག་ལབ་ན་ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་ངས་བརྙན་ཐུང་396་ནང་ལ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ཕའི་ད་དམག་ས་གི་ནང་ལ་ཏིས་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་བ། ཨ་ནི་དཀའ་ངལ་ཙམ་མ་ཡིན་པ་ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་འདྲ་གི་ད་ང་ཚོ་ཕར་རྒོལ་ཟེར་རྒྱུ་བ། འོ་དེའི་ཕར་རྒོལ་ནང་ལ་ད་གང་ལྟར་འཆར་གཞི་བཏིང་བ་ནང་ལྟར་གྱི་ད་གང་ལྟར་ཕའི་ལེགས་གྲུབ་ཅིག་ཡོང་གི་ཡོད་མ་རེད་བ། འོ་དེ་འདྲ་གི་གནད་འགག་ཅིག་སྐབས་སུ་ཨ་ནི་ད་ཨ་རིའི་ངོས་ནས་ད་གང་ལྟར་དེའི་བམ་དེ་ད་མ་བཏང་རང་བཏང་རུ་ཆགས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཨ་རི་གི་བམ་བཏང་ཡ་དེ་གང་ལ་ཁོང་ཚོ་གི་ད་ཕའི་འགྲེལ་བཤད་སོགས་དང་ཡང་མིན་ཁོང་ཚོ་གི་ཡ་ལན་ག་རེ་སྤྲད་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་རྦད་དེ་ ཨ་རི་རྦད་དེ་འུ་ཐུག་ཐབས་ཟད་རེད། ད་ག་རེ་འུ་ཐུག་ཐབས་ཟད་ལབ་ན་ཨ་ནི་ད་ད་ལན་དེ་འདྲ་ཨ་རི་གི་ངོས་ནས་དེ་འདྲ་ཡུཀ་རེན་གྱི་ངོས་ནས་ཕར་དེ་འདྲ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ངེས་དེ་སྒང་ལ་ད་ཞེ་བོ་ཞིག་རེ་བ་རྒྱག་ག་ཡིན་ད་རེད། ཡང་དེའི་སྒང་ལ་ཞེ་བོ་ཞིག་གང་ལྟར་རྦད་དེ་ག་ལ་ང་ཚོ་ཡི་ད་རེ་བ་དང་མ་ཟད་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་ཡོད་རེད་ཟེར་བ། ད་ཡིན་ན་དེ་རྒྱབ་པ་ནང་ལྟར་གྱི་རྒྱལ་ཁ་ཞིག་རྩ་བ་ཉིད་ད་ལྟའི་ཆར་ཐོབ་ཀྱི་ཡོད་མ་རེད་ཟེར་བ། ཨ་ནི་རྒྱལ་ཁ་ཐོབ་པའི་ཚབ་ལ་ཨ་ནི་ད་ལྟའི་ཆར་ཕར་ད་ལྟ་ཡུཀ་རེན་གྱི་དམག་མི་ལ་ད་གང་ལྟར་ཕམ་ཁ་མང་པོ་རག་ཡ་ཡིན་ན་ཡང་མིན་ན་ཁོང་ཚོ་ལ་དཀའ་ངལ་ཞེ་བོ་ཞིག་གང་ལྟར་འཕྲད་ཀྱི་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ཕར་ཨ་རི་བྱེད་ཐབས་ཟད་བྱས་ཨ་ནི་དེ་འདྲའི་གང་ལྟར་བམ་ཞེད་སྣང་ཚ་བོ་ཞིག་མཐའ་མ་དེ་ལ་བཏང་དགོས་བྱུང་བ་རེད་ལབ་ནས་དེ་འདྲའི་གང་ལྟར་ད་ཕར་ར་ཤི་ཡ་གི་འགྲེལ་བཤད་ཞིག་རྒྱག་གི་རེད་བ། འོ་དེའི་འགྲེལ་བཤད་རྒྱག་པ་ནང་ལྟར་གྱི་ད་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རི་གི་ངོས་ནས་དེ་འདྲའི་གི་ད་གང་ལྟར་ཐག་གཅོད་གལ་ཆེ་བོ་བྱེད་ཀྱི་ད་གནད་འགག་གཙོ་བོ་རོ་དེ་ད་གང་ལྟར་ད་ལྟ་ར་ཤི་ཡས་བཤད་པ་ཙམ་མ་ཟད་ཨ་ནི་ང་རང་གི་ད་བསམ་ཚུལ་ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་ད་གནས་ཚུལ་ཡོད་ཤེས་པར་ཡང་མིན་ན་གསར་ཁང་མང་པོ་ཞེ་བོ་ཞིག་གང་ལྟར་དེ་འདྲའི་གི་གནས་ཚུལ་དེ་དག་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟའི་ཆར་གང་ལྟར་རྒྱལ་སྤྱིའི་གང་ལྟར་ཡུཀ་རེན་ལ་གང་ལྟར་ཕར་ད་དཀའ་ངལ་ཞིག་འཕྲད་བསྡད་ཀྱི་རེད་བ། ད་དེ་དཀའ་ངལ་འཕྲད་ཀྱི་དེ་ཡང་ད་གང་ལྟར་ཡུཀ་རེན་ངོས་ནས་ཡང་ད་དེ་འདྲ་བོ་ཞིག་གང་ལྟར་ཁ་སང་དུ་བ་གང་ལྟར་ད་ཁས་ལེན་བཟོ་འདྲ་བྱེད་ཀྱི་རེད། ཁས་ལེན་ག་རེ་བྱེད་ལབ་ན་ཨ་ནི་ད་ལན་ད་ལྟ་ཤུགས་ཆེ་བོ་འཛིང་ཡས་ནང་ལ་གང་ལྟར་ད་རེ་བ་རྒྱབ་པ་ནང་ལྟར་གྱི་རྒྱལ་ཁ་ཞིག་གང་ཐོབ་ཀྱི་མི་འདུག་ལབ་རེད་བ། ཨ་ནི་ད་གང་ལྟར་རེ་བ་རྒྱབ་པ་ནང་ལྟར་གྱི་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་ནང་ལྟར་གྱི་ཨ་ནི་མ་འོངས་པ་ཡང་རྒྱལ་ཁ་ཐོབ་ཀྱི་ལབ་ནས་དེ་འདྲའི་ང་ཚོ་ཕར་ག་ལོ་ད་དེ་འདྲའི་གི་ལམ་སང་དེ་རིགས་ཐག་གལ་ཆེ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གི་ད་གནད་འགག་ཞིག་སྐབས་སུ་ཨ་ནི་ད་ད་ལྟའི་ཆར་ཨ་རི་གི་ནས་ད་དེའི་བམ་ཡང་བཏང་ཡང་འགོ་བཙུགས་ཀྱི་རེད་བ། ད་དེ་ཡང་ཕྱོགས་གཅིག་ནས་ད་ལྟའི་ཆར་དམག་ས་ནང་རྒྱལ་ཁ་ཅིག་ཐོབ་ཀྱི་ཨ་ནི་དེ་ལས་གལ་ཆེ་ད་ལྟའི་ཆར་ད་ཡུཀ་རེན་ལ་གང་ལྟར་མཚོན་ཆ་ཡང་འདང་གི་མེད་པའི་དེ་འདྲའི་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་དེ་ད་གསལ་བོ་གསལ་རྐྱང་ལ་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་ད་གང་ལྟར་གནས་སྟངས་ཡང་དེ་འདྲའི་གི་དུས་ཚོད་ཀྱི་སྐབས་སུ་ཨ་ནི་ད་ཨ་རི་གི་ངོས་ནས་ཨ་ནི་ད་དེ་འདྲའི་གང་ལྟར་ད་ག་ལོ་ང་ཚོ་ཡི་བམ་ཞེད་སྣང་ཚ་བོ་དེ་གང་ལྟར་ཕར་བཏང་ཡ་འདྲ་བོ་ཅིག་འགོ་བཙུགས་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ད་ཨ་རི་གིས་བཏང་ང་ནང་ལྟར་གྱི་100%ཡང་དེའི་སྒང་ལ་ང་ཚོ་ད་ཁ་ལོ་ད་ར་ཤི་ཡ་ན་ཡང་དེ་འདྲ་གི་ལྷད་ལྷད་བཟོ་འདྲ་འགྲོ་དང་ཁོ་བསྡད་ཀྱི་མ་རེད། ཡང་ར་ཤི་ཡ་དེ་འདྲ་བོ་ཅིག་ཕལ་ཆེར་100%ཅིག་ག་ད་ཅིག་བྱེད་ཀྱི་སེམས་འདུག་བ། ད་དེ་ག་འདྲ་བྱེད་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་ཁ་ལོ་ད་ལྟ་དེ་ཨ་རི་གི་ནས་ད་དེ་གི་བམ་ཞེད་སྣང་ཚ་བོ་དེ་ཕར་བཏང་ཡ་ཡི་སྒང་ལ་དེ་འདྲ་གི་བསམ་ཚུལ་གི་བཟོ་འདྲ་དང་ཡང་དེ་འདྲ་གི་གང་ལྟར་ང་ཚོ་ད་དེ་ཁ་ལོ་ད་གྲོས་བསྡུར་བཟོ་འདྲ་ད་ཁ་སང་སྔོན་མ་རང་ལ་བྱུང་ཡ། ད་དཔེར་ན་ད་ལྟ་ཨ་རི་གི་དེ་རིང་ང་ཚོ་ག་རེ་ཟེར་ད་དེ་ད་ད་ལྟ་བའི་ཌེན་སྲིད་གཞུང་གི་དེ་རིང་བདེ་སྲུང་ལས་ཁུངས་ལ་དེ་འདྲ་གི་ད་འགན་འཁུར་མཁན་ཡང་བདེ་སྲུང་ལས་ཁུངས་ལ་དེ་འདྲ་གི་ད་ལམ་སྟོན་བྱེད་མཁན་གྱི་མི་གལ་ཆེ་ད་ལྟ་ཇེག་སེ་ལི་ཝན་གྱི་ངོས་ནས་ད་ཁ་སང་དུ་སྐད་ཆ་བཤད་རེད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གང་ལྟར་ད་སྤྱིར་བཏང་ད་དེ་བམ་ཞེད་སྣང་ཚ་བོ་དེ་རྙོག་དྲ་ཞེ་བོ་ཡིན་རྒྱུ་ཨ་ནི་དེ་བམ་དེ་གང་ལྟར་བེད་སྤྱོད་བྱས་ན་འགྲིག་གི་མེད་སྐོར་ལ་གང་ལྟར་དེ་འདྲ་གི་ད་བས་ད་བསམ་ཚུལ་བཟོ་འདྲ་མང་པོ་ཞེ་བོ་ཞིག་ཡོད་པ་ཡིན་ན་ཡང་གང་ལྟར་ད། མཐའ་མ་ཐོག་འུ་ཐུག་པའི་སོ་ད་མཐའ་མ་ཐོག་གང་ལྟར་ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད་ཡང་མིན་ན་ཡུཀ་རེན་ལ་མཚོན་ཆ་འདང་ངེས་དེ་འདྲའི་དཀའ་ངལ་འཕྲད་སྐབས་སུ་ད་དེ་བཏང་ང་ལ་ང་ཚོས་གང་ལྟར་ད་བསམ་བློ་བཏང་གི་རེད་ལབ་ནས་དེ་སྐད་ཆ་དེ་ཁ་སང་དུ་བ་ལ་གང་ལྟར་དེ་ཇེག་སེ་ལི་ཝན་གྱིས་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་དེ་ག་ལ་གང་འཚམ་བཏང་ང་ཡིན་པ་དེ་ད་གང་ལྟར་ད་ཐག་ཆོད་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་སྤྱིར་བཏང་ད་ལྟ་ཨ་རི་ཁེ་ནས་ཨ་རི་ཁོ་རང་གི་ཨ་རི་རང་གི་བཏང་ང་ཙམ་མ་ཟད་ཨ་ནི་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཡང་གང་ལྟར་ད་དེའི་སྒང་ལ་ད་གནོན་ཤུགས་བཟོ་འདྲ་སྤྲད་ཡང་མིན་ན་ཁོང་ཚོ་ལ་གང་ལྟར་དེ་འདྲ་གི་ད་ཕའི་ཁ་ལོ་ད་ཨ་རི་གི་དེ་འདྲ་གི་ད་གང་ལྟར་ད་རེ་བ་བཟོ་འདྲ་རྒྱབ་ཏུ་ག་རེ་རྒྱབ་ཟེར་ན་ཨ་ནི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཁེ་ནས་ད་དེ་བཏང་ང་དེ་སྒང་ལ་གང་ལྟར་རྒྱབ་སྐྱོར་བྱེད་ཡིན་ན་རེད། ཡང་མིན་ད་དེ་བཏང་ང་ཙམ་མ་ཟད་ད་ལི་ཡུཀ་རེན་ཁེ་ནས་ད་གང་ལྟར་དམག་ས་འདི་བེད་སྤྱོད་བྱེད་རུ་བ། འོ་དེ་བེད་སྤྱོད་བྱེད་སྒང་ལ་ཨ་ནི་ད་གང་ལྟར་མཐུན་ཕྱོགས་རྒྱལ་ཁབ་ཁེ་ནས་ད་དེ་གང་ལྟར་ཁ་ལོ་ད་ཚང་མ་གི་ད་དེ་ངོས་ལེན་བཟོ་འདྲ་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་དེ་འདྲའི་གང་ལྟར་ད་ཨ་རི་གི་རེ་བ་ས་རྒྱབ་ཡ་རུ་བ། ད་ཡིན་ན་དེ་འདྲའི་རེ་བ་རྒྱབ་པ་ནང་ལྟར་གི་ཡང་ཁ་སང་དུ་ད་འཇར་མ་ནི་ཁེ་ནས་ད་དེ་ཡང་གང་ལྟར་ཨ་རི་གི་རེ་བ་རྒྱབ་པ་ནང་ལྟར་གི་དེ་འདྲའི་ཁས་ལེན་བཟོ་འདྲ་ཅིག་བྱས་ས་མ་རེད་བྱས་ས་མ་རེད་བ། ད་དེ་ཡང་དཔེར་ན་ཁ་སང་དུ་རང་ད་ང་ཚོ་འཇར་མ་ནི་གི་དེ་འདྲའི་ཕྱི་སྲིད་བློན་ཆེན་དེ་ད་ཨལ་བར་ག་ད་སྐྱེ་དམན་ཞིག་རེད་བ། འོ་མོ་ལ་དེ་འདྲ་གི་ད་གང་ལྟར་བཅར་འདྲི་བཟོ་འདྲ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ག་རེ་ཟེར་ད་དེ་མོ་གི་ངོས་ནས་སྐད་ཆ་གསལ་བོ་གསལ་རྐྱང་ག་རེ་ལབ་ན་ཨ་ནི་ད་དེ་གང་ལྟར་ད་བེད་སྤྱོད་བྱས་ན་འགྲིག་གི་མ་རེད་ཡིན་ནའང་རེད་ཡང་འདི་གང་ལྟར་ད་བེད་སྤྱོད་བྱེད་གང་ལ་གང་ལྟར་རྒྱབ་སྐྱོར་མེད་དོ་དེ་འདྲ་གང་ལྟར་པའི་སྐད་ཆ་ཅིག་ཁ་སང་དུ་མོ་ཡིས་ཅིག་གང་ལྟར་ཅིག་བཤད་རེད་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ག་རེ་ཟེར་ང་ཚོ་འདི། ང་ཚོ་ཨ་རི་ཁེ་ནས་དེ་འདྲའི་གང་ལྟར་ད་ཕ་ད་བམ་བཏང་ཡ་དེ་སྒང་ལ་ད་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་གང་ལྟར་ག་རེ་ཟེར་ང་ཚོ་དེ་འཇར་མ་ནི་ཁེ་ནས་ད་གང་ལྟར་ཞེ་དྲག་ཞེ་དྲག་ཅིག་དེ་ཁས་ལེན་མེད་པ་བཟོ་འདྲ་དེ་འདྲའི་གི་ད་གང་ལྟར་པའི་རྣམ་འགྱུར་བཟོ་འདྲ་ཅིག་གང་ལྟར་ཅིག་བསྟན་བསྡད་ཀྱི་འདུག་རེད་བ། ད་དེ་ཡང་ད་སྔོན་ལ་བཤད་པ་ནང་ལྟར་གི་ད་ལྟ་འཇར་མ་ནི་གི་དེ་རིགས་ཕྱི་སྲིད་བློན་ཆེན་ཁེ་ནས་གང་ལྟར་ད་ཏིག་དེ་བེད་སྤྱོད་བྱེད་ཡའི་སྒང་ལ་དེ་རིགས་ཀྱི་འདོད་པ་མེད་པའི་བཟོ་འདྲ་ཡིན་ནའང་རེད་ཡང་མིན་གང་ལྟར་དེ་བེད་སྤྱོད་བྱས་ན་ཏིག་འགྲིག་གི་ཡ་མ་འདུག་དེ་འདྲའི་གང་ལྟར་ད་རྣམ་འགྱུར་བཟོ་ཞིག་ཁ་སང་དུ་ངས་བསྟན་སོང་ལ་བ། འོ་དེ་བསྟན་པ་ནང་ལྟར་གི་གང་ལྟར་ད་དེའི་ཆ་ལ་ད་འཇར་མ་ནི་ཁེ་ནས་ད་དེ་གང་ལྟར་ཏིག་གང་ལྟར། ག་ལ་བར་ད་ཁས་ལེན་མེད་པའི་བཟོ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་འཇར་མ་ནི་དེ་ཡང་གལ་ཆེ་བོ་ཅིག་ག་རེ་ཅིག་ཆགས་ལབ་ན་ཨ་ནི་ད་དེའི་ད་ལན་དེ་འདྲ་ཨ་རི་ངོས་ནས་གང་ལྟར་ད་དེ་འདྲ་གི་ད་ལྟ་དེའི་ཕ་བམ་དེ་བཏང་ཡའི་སྒང་ལ་དེ་འདྲ་གི་ད་གང་ལྟར་ཁས་ལེན་ཡོང་བ་ཡི་ཆེད་དུ་དེ་རིགས་ཀྱི་མཐུན་ཕྱོགས་རྒྱལ་ཁབ་ལ་གནོན་ཤུགས་སྤྲད་ས་འདྲ་བོ་ཡིན་ནའང་རེད། ཡང་མིན་དེ་རིགས་ཀྱི་མཐུན་ཕྱོགས་རྒྱལ་ཁབ་ལ་གང་ལྟར་རེ་བ་རྒྱག་ས་ན་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཆེ་ཞིག་ཨ་ནི་དེ་འཇར་མ་ནི་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་གི་ད་གང་ལྟར་ད་གནས་སྟངས་ཅིག་སྐབས་སུ་ཨ་ནི་ཡང་འཇར་མ་ནི་ཁེ་ནས་དེ་དེ་གང་ལྟར་འདོད་པ་མེད་པའི་བཟོ་འདྲ་དང་ཡང་དེ་དེ་ཁས་ལེན་མེད་པའི་བཟོ་འདྲ་ཅིག་བསྟན། ཁས་ལེན་མེད་པའི་བཟོ་འདྲ་དེ་འདྲའི་རྣམ་འགྱུར་ཞིག་བསྟན་པའི་སྐབས་སུ་ཨ་ནི་ཡང་དེ་དེ་གང་ལྟར་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ན་དེ་མཉམ་ད་ལན་ད་ལྟ་ཨ་རི་ཁེ་ནས་དེ་འདྲའི་ཡུཀ་རེན་ལ་གང་ལྟར་དེ་འདྲའི་བམ་ཞེད་སྣང་ཚ་བོ་བཏང་ཡ་དེ་སྒང་ལ་དེ་འདྲའི་གང་ལྟར་དེ་ག་རེ་ཟེར་ང་ཚོ་ འཇར་མ་ནི་གི་ནས་དེ་འདྲའི་གང་ལྟར་ད་ཁས་ལེན་ཟེར་བ་ཅིག་མེད་པ་ཡིན་ན་ཡང་ད་ལྟ་ནེ་ཊོ་གི་ནས་ཡང་དེའི་སྒང་ལ་གང་ལྟར་ད་ཁས་ལེན་ཟེར་བ་ཡིན་ནའང་རེད། ཡང་གང་ལྟར་དེའི་སྒང་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད། དེ་རིང་གང་ལྟར་རྣམ་འགྱུར་ཟེར་བ་ཅིག་གང་ལྟར་ཅིག་བསྟན་བསྡད་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ཐོག་རང་ད་ཨ་རི་གི་ནས་ད་གང་ལྟར་ཁ་ལ་ང་ཚོ་དེའི་གི་བམ་ཞེད་སྣང་ཚོ་དེ་གང་ལྟར་ཕར་བཏང་ཡ་ཡིན་པའི་གང་ལྟར་དེ་ཐག་བཅད་དེ་བྱས་ཚར་རེད། རྗེས་ད་ག་རང་ལ་ཨ་ནི་ད་དེ་རིང་ནེ་ཊོ་གི་དེ་རིང་གི་ཚོགས་འདུ་གལ་ཆེ་བོ་ཞིག་ནང་ལ་ད་ལྟ་ནེ་ཊོ་གི་ད་ལྟ་ང་ཚོ་ད་འགོ་ཁྲིད་མཐོ་ཤོས་ཡང་ད་ལྟ་ནེ་ཊོ་གི་ཚོགས་གཙོ་ད་ལྟ་ཡན་སི་ཊོལ་བྷག་ཡོད་བ། ཨ་ནི་ཡན་སི་ཊོལ་བྷག་གི་ངོས་ནས་ཨ་ནི་ད་གང་ལྟར་ད་ལས་ད་ལྟ་ཨ་རི་གི་ནས་དེ་རིང་ཡུཀ་རེན་ལ་དེ་གི་མཚོན་ཆ་བཏང་ཡ་དེ་རྦད་དེ་འགྲིག་གི་ཡོད་རེད་རེད་བ། ཨ་ནི་དེ་འགྲིག་གི་ཡོད་པ་ཙམ་མ་ཟད་ཨ་ནི་ཡུཀ་རེན་འདྲ་བོའི་གང་ལྟར་རྒྱལ་ཁབ་ལ་ད་གང་ལྟར་དེ་གི་ད་གང་ལྟར་ང་ཚོ་ཁ་ལ་རྙོག་དྲ་ཅན་གྱི་བམ་དེ་གང་ལྟར་བེད་སྤྱོད་བྱེད་ཡས་ཀྱི་ཐོབ་ཐང་ཡོད་རེད་ལབ་མཁན་དེ་འདྲའི་གང་ལྟར་ཁོ་རང་གི་བས་ད་གང་ལྟར་འགྲེལ་བཤད་བཟོ་རུ་རྒྱག་གི་ཡང་མ་དེ་འདྲའི་ཁོ་རང་གི་བས་ང་ཚོ་ཁ་ལ་ད་གང་ལྟར་གསལ་བཤད་བཟོ་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་ཀྱང་ད་ལས་ད་ལྟ་ཁ་ཚ་ང་ཚོ་དེ་ནེ་ཊོ་གི་ཚོགས་གཙོ་དེ་ད་ཡན་སི་ཊོལ་བྷག་གི་ངོས་ནས་དེ་འདྲའི་གི་ད་གང་ལྟར་ཡུཀ་རེན་གྱི་དེ་འདྲའི་བེད་སྤྱོད་བྱས་ན་འགྲིག་གི་ཡོད་ལབ་མཁན་དེ་གང་ལྟར་རྒྱུ་མཚན་དེ་ཡང་ད་ལྟ་ཨ་རི་གིས་སྤྲད་པ་ནང་ལྟར་གང་ལྟར་གཅིག་པ་བཟོ་སྤྲད་བསྡད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ཁོ་རང་གི་ངོས་ནས་ད་ལྟ་རྒྱུ་མཚན་དེ་ག་རེ་སྤྲད་ལབ་ན་ཨ་ནི་ད་དེ་ད་ལྟ། ད་ལྟ་སྤྱིར་བཏང་ད་ལས་ད་ལྟ་དམག་དེ་ནང་ལ་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་ཆར་གྱི་ནང་ད་ལྟ་དེའི་བམ་དེ་ངས་བེད་སྤྱོད་བྱས་ལབ་མཁན་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ད་ལྟ་ནེ་ཊོ་གི་ཚོགས་གཙོ་དེ་གི་ངོས་ནས་ད་ལྟ་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་འགྲན་བསྡུར་བཏང་གི་རེད། ད་འགྲན་བསྡུར་ག་རེ་བཏང་ལབ་ན་ཨ་ནི་ད་ལྟ་ཡུཀ་རེན་འདྲ་བོ་ཆ་བཞག་པ་ན་ཨ་ནི་དེ་གི་གང་ལྟར་རྙོག་དྲ་ཅན་གྱི་བམ་དེ་བེད་སྤྱོད་བྱས་ན་ད་མ་འགྲིག་གི་ཡོད་མ་རེད། ག་རེ་བྱས་ན་ད་དེ་ད་ལྟ་རྒྱལ་ཁབ་གཞན་པ་ཞིག་ངོས་ནས་གང་ལྟར་ད་རྦད་དེ་བརྙས་བཅོས་ཁོ་རང་བཏང་རྗེས་ཨ་ནི་ད་ཡུཀ་རེན་གྱི་ས་ཆ་ཟ་ག་སླེབས་ཡོད་རེད། ད་ཡུཀ་རེན་གྱི་མི་རིགས་གང་ལྟར་རྩ་མེད་བཟོ་ག་སླེབས་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གང་ལྟར་ཐབས་ཤེས་མ་ད་གང་ལྟར་ག་རེ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་རྗེས་ཨ་ནི་ད་དེ་བཀག་དགོས་རེད་ལབ་མཁན་རེད་བ། ཨ་ནི་དེའི་སྐབས་སུ་ད་དེ་གང་ལྟར་རྙོག་དྲ་ཅན་གྱི་བམ་དེ་ཡང་བེད་སྤྱོད་བྱས་ན་འགྲིག་གི་ཡོད་རེད་ལབ་མཁན་ཁོ་རང་གི་དེ་གང་ལྟར་ག་ལ་ད་འགྲེལ་བཤད་བཟོ་རྒྱུ་རེད་བ། ཨ་ནི་དེའི་མཉམ་དུ་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་བེད་སྤྱོད་བྱས་ན་ག་རེ་བྱས་ན་འགྲིག་གི་ཡོད་མ་ལབ་མཁན་ད་ཁོ་རང་གི་རྒྱུ་མཚན་ག་རེ་ལབ་ན་ཨ་ནི་ད་ད་རེས་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཚུར་ཡུཀ་རེན་ལ་བྱེད་སྟངས་དེ་རྦད་དེ་ད་ང་ཚོ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ཡང་མིན་ན་གང་ལྟར་གཞི་རྩའི་གི་དེ་རིང་ང་ཚོ་ག་ལ་ད་མི་གི་རིན་ཐང་དང་འགལ་བའི་དེ་འདྲའི་གང་ལྟར་བྱེད་སྟངས་ཅིག་རེད་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་དེ་འདྲའི་གི་ད་གང་ལྟར་ག་ལ་ད་ལས་ཀ་སོགས་དང་ཡང་དེ་འདྲའི་གང་ལྟར་ད་ཕའི་ང་ཚོ་ཡི་ད་ཅིག་ག་ལ་ང་ཚོ་ཡི་ད་བྱེད་སྟངས་དེ་ལེགས་གྲུབ་ཡོང་བ་ཞིག་དེ་འདྲའི་གི་ད་རྙོག་དྲ་ཅན་གྱི་བམ་བེད་སྤྱོད་བྱས་ཡོད་ན་ཨ་ནི་ད་དེ་རྩ་བ་ནས་འགྲིག་གི་ཡོད་མ་རེད་ལབ་མཁན་དེ་འདྲའི་གང་ལྟར་ཁོ་རང་གི་ད་གང་ལྟར་སྐད་ཆ་སོགས་བཤད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ན་དེ་ད་ད་མདང་དགོང་ད་ལྟ་ཨ་རི་གི་ནས་དེ་འདྲའི་གང་ལྟར་བམ་ཞེད་སྣང་སོགས་ཕར་ཡུཀ་རེན་བཏང་ཡ་དེ་སྒང་ལ་ཨ་ནི་ད་ལྟ་ནེ་ཊོ་གི་ནས་གང་ལྟར་ད་རྒྱབ་སྐྱོར་ཡོད་པའི་བཟོ་འདྲ་དེ་འདྲའི་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་མདང་དགོང་ད་ལྟ་དེ་ཨ་རི་གི་ནས་དེ་འདྲའི་གི་ད་ང་ཚོ་བམ་ཞེད་སྣང་སོགས་ཕར་བཏང་ཡ་ཡོད་རྒྱུ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ཡིན་ད་དེ་ལྟར་ང་ཚོ་ག་རེ་ཟེར་ན་ད་ལྟ་དེ་ར་ཤི་ཡའི་ནང་ནས་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ང་ཚོ་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་བ་ནས་འགོ་བཙུགས་བྱས་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་ད་ལྟ་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ནང་ལ་ཡང་དེ་འདྲའི་གི་འཚམས་གཟིགས་བཟོ་འདྲ་གང་ལྟར་གལ་ཆེ་བོ་ཞེ་པོ་ཞིག་ལ་འགྲོ་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལན་གྱི་འཚམས་གཟིགས་དེ་ཡང་ཕེ་འགྲོ་གི་དེ་འདྲ་གི་ད་ང་ཚོ་གི་དམིགས་ཡུལ་བཟོ་འདྲ་ཡིན་ན་རེད་ཡང་དེ་འདྲ་གི་ད་གང་ལྟར་དགེ་བ་རྒྱུ་མཚན་གཙོ་བོ་ཞིག་ག་རེ་ཆགས་ལབ་ན་ཨ་ནི་ད་ད་ལྟ་ཡུཀ་རེན་དེ་གང་ལྟར་གང་མགྱོགས་མགྱོགས་གང་ལྟར་ནེ་ཊོ་ལ་གང་ལྟར་འཛུལ་ཐུབ་པའི་ཡང་མིན་ད་ལྟ་ནེ་ཊོ་གི་ཚོགས་མི་དེ་ཚོ་གི་ངོས་ནས་ཨ་ནི་ཡུཀ་རེན་དེ་ད་ལྟ་ཚུར་ནེ་ཊོ་ལ་གང་ལྟར་བཅུག་པའི་སྐབས་སུ་ཨ་ནི་དེ་འདྲ་གི་ཁས་ལེན་གཙང་མ་གཙང་རྐྱང་ཞིག་ཡོང་བའི་ཆེད་དུ་ཨ་ནི་ད་ལྟའི་ཆར་གང་ལྟར་དེ་འདྲའི་གང་ལྟར་ད་ཁོ་རང་འཚམས་གཟིགས་འགྲོ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་མདང་དགོང་ཐོག་ནས་འགོ་བཙུགས་བྱས་ཨ་ནི་ད་དང་པོ་དེ་ལ་ད་ནེ་ཊོ་གི་ཚོགས་ག་ད་ང་ཚོ་འདི་དེ་ལྟར་རྒྱལ་ཁབ་དེ་འདྲ་བལ་གྷི་རི་ཡ། ཨ་ནི་དེ་གི་རྗེས་ལ་ཅེཀ་རི་པབ་ལིག་ཨ་ནི་དེ་གི་རྗེས་ལ་དེ་འདྲ་ང་ཚོ་ག་རེ་ཟེར་ན་ད་དེ་སོ་ལོ་ཝི་ཀི་ལབ་མཁན་དེ་ལ་ཅིག་འགྲོ་འགྲོ་བ། ཨ་ནི་དེ་གི་རྗེས་ལ་གལ་ཆེ་ཤོས་དེ་ཨ་ནི་ད་དེ་འདྲ་ནེ་ཊོ་གི་རྒྱལ་ཁབ་དེ་འདྲ་ཏུར་ཀི་གི་ནང་ལ་ཨ་ནི་ཁོ་རང་དེ་ད་ཏུར་ཀི་ལ་ཡང་ན་ཏར་ཀི་ལབ་བ། འོ་དེའི་ནང་ལ་ཡང་དེ་འདྲ་ཛེ་ལན་སི་ཀི་དེ་འདྲའི་ག་ད་ད་ཕེ་འཚམས་གཟིགས་སུ་འགྲོ་ཡ་ཆགས་བསྡད་འདུག་བ། ཨ་ནི་དེའི་ནང་འགྲོ་བ་ཙམ་ས་ཕེའི་ནང་ལ་ད་ཏུར་ཀི་གི་སྲིད་འཛིན་དེ་འདྲ་ཨེ་རོ་ཏུ་ཀན་དང་ཐུག་བྱས་ཨ་ནི་ཁོ་གཉིས་དེ་འདྲའི་གི་ད་ང་ཚོ་བགྲོ་གླེང་བཟོ་འདྲ་བྱས་ན་ཡང་དེ་རིང་ག་འདྲ་ད་གྲོས་བསྡུར་བཟོ་འདྲ་ག་ལ་གང་འཚམ་འདྲ་བོ་ཅིག་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་འདྲ་ཛེ་ལན་སི་ཀི་དེ་འདྲ་ཏུར་ཀིའི་ནང་ལ་འགྲོ་ཡ་གི་ད་དམིགས་ཡུལ་འདྲ་བོ་རེད་ཡང་ན་དགེ་བ་རྒྱུ་མཚན་གཙོ་བོ་འདྲ་བོ་ད་ག་འདྲ་གཉིས་ཆགས་བསྡད་ཀྱི་རེད་བ། ཨ་ནི་དགེ་བ་རྒྱུ་མཚན་དང་པོ་དེ་ཨ་ནི་ད་ལྟ་ཏུར་ཀིའི་ངོས་ནས་ཨ་ནི་ཡུཀ་རེན་དེ་ཚུར་ནེ་ཊོ་ལ་འཛུལ་ཡ་ལ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ཡོང་བའི་ཆེད་དུ་ཨ་ནི་དེ་ཅིག་འགྲོ་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཏུར་ཀི་དེ་ཡང་ད་ལྟ་ནེ་ཊོ་ནང་ལ་གལ་ཆེ་བོ་ཞིག་ག་རེ་ཆགས་ལབ་ན། ཨ་ནི་ད་ལན་ད་ལྟ་ང་ཚོ་ནེ་ཊོ་ནང་ལ་འཛུལ་ཡ་བསྡད་པ་ཡོད་རྒྱུ་རྒྱལ་ཁབ་ད་ལྟ་ཧྥིན་ལན་དང་སུའི་ཌེན་དེ་ཚོ་སྒང་ལ་ཨ་ནི་ཏུར་ཀི་གིས་དཀའ་ངལ་ཞེ་པོ་སྤྲད་སོང་། ད་གང་ལྟར་དེ་འཛུལ་ཡ་ལ་ཁས་ལེན་བྱེད་ཀྱི་མི་འདུག་རེད་བ། ད་མཐའ་མ་དེ་ལ་ཧྥིན་ལན་དང་འཛུལ་ཡ་ཁས་ལེན་བྱས་ཏེ་སུའི་ཌེན་ད་རུང་ཡིན་ན་གང་ལྟར་འཛུལ་ཐུབ་ཀྱི་ཡོད་མ་རེད། ད་རུང་ཡང་ཏུར་ཀི་གིས་བཀག་བཞག་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་དཀའ་ངལ་མ་འཕྲད་ཡའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ད་ལྟ་འདི་ག་རེ་ཟེར་ང་ཚོ་འདི་ཛེ་ལན་སི་ཀི་ཏུར་ཀིའི་ནང་ལ་ཡོང་བ་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་ང་ཚོ་ཏུར་ཀིའི་སྲིད་འཛིན་ད་ལྟ་ཨེ་ར་ཏོ་ཀན་གྱི་ངོས་ནས་ཨ་ནི་ད་གང་ལྟར་ནེ་ཊོ་གི་སྡིངས་ཆ་དེ་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་ཁོ་རང་གི་མིང་དེ་བཟོ་བ་ཡིན་ནའང་རེད། ཡང་མིན་ན་ཁོ་རང་གི་ཆབ་སྲིད་ཀྱི་དགོས་མཁོ་དང་དེ་སྒྲུབ་པའི་དེ་འདྲའི་གང་ལྟར་ཁོ་ཡི་ད་ཐབས་ཇུས་ཞེད་སྣང་ཚ་པོ་ཞིག་གང་ལྟར་ད་ལྟའི་ཆར་བཏིང་དང་བཏིང་བཞིན་པའི་སྒང་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་གང་ལྟར་ཏུར་ཀིའི་ནང་ལ་འགྲོ་ཡ་ཡིན་ནའང་རེད། ཡང་མིན་གང་ལྟར་ཨེ་ར་ཏོ་ཀན་གྱི་གང་ལྟར་ད་ང་ཚོ་ཁ་ལོ་ད་ཁོ་ཡི་སེམས་དེ་འགུག་པའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ང་ཚོ་འདི་ག་རེ་ཟེར་དེ། ཛེ་ལན་སི་ཀི་ཕར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དེ་ལ་ཛེ་ལན་སི་ཀི་ཏུར་ཀི་ལ་འགྲོ་གི་ད་རྒྱུ་མཚན་གཉིས་པ་དེ་ལབ་ཡམ་དེ་ལ་དམིགས་ཡུལ་གཉིས་པ་དེ་ག་རེ་ཆགས་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཕར་ཧ་ད་ད་གང་ལྟར་རྒྱལ་ཁབ་མང་པོ་ཅིག་ལ་བཙོང་མ་ཐུབ་དེ་འདྲའི་དཀའ་ངལ་སོགས་ཞེ་པོ་ཅིག་གང་ལྟར་འཕྲད་རེད་བ། ཨ་ནི་དེའི་དཀའ་ངལ་དེ་མཐའ་མ་དེ་ལ་ད་གང་ལྟར་ད་ང་ཚོ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་ད་ལྟ་ཏུར་ཀི་གཉིས་ཀྱི་དེར་གང་ལྟར་བར་འདུམ་སོགས་བརྒྱབ་རྗེས་ཨ་ནི་དེ་གང་ལྟར་དཀའ་ངལ་སེལ་རྗེས་མཐའ་མ་དེ་གང་ལྟར་དེ་ད་རྒྱལ་ཁབ་ཚང་མ་ལ་གང་ལྟར་འགྲོ་ཐུབ་པའི་ཡང་མིན་ན་ནམ་རྒྱུན་གང་ལྟར་འབྲུ་རིགས་དེ་བཙོང་ཐུབ་པའི་དེ་འདྲའི་གང་ལྟར་ད་ཆིངས་སོགས་ཀྱི་གང་ལྟར་བཞག་ཐུབ་པ་རེད་བ། འོ་དེ་གི་ཆིངས་དེ་ཨ་ནི་ད་ད་ལས་ད་ལྟ་སྤྱི་ཟླ་7་པ་གི་ཚེས་17་གྱི་ཉིན་དེ་ལ་ཨ་ནི་དེ་གི་ད་ཆིངས་དེ་གང་ལྟར་དུས་ཡུན་དེ་ཡོལ་འགྲོ་དུས་ཡུན་རྫོགས་འགྲོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་དུས་ཡུན་དེ་ད་རྫོགས་ཀྱི་ཡང་དེ་མུ་མཐུད་ཕར་དེ་རིགས་ཀྱང་ཕྱིར་འགྱངས་བྱེད་ཡི་དེ་རིགས་ཆེད་དུ་ཨ་ནི་ད་ལས་ད་ལྟ་ཛེ་ལན་སི་ཀི་ད་ལྟ་ག་རེ་ཟེར་ང་ཚོ་དེ་ཏུར་ཀིའི་ནང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལས་ད་ལྟ་ཏུར་ཀིའི་ནང་འགྲོ་བ་ཙམ་མ་ཟད་ད་ལྟ་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་གང་ལྟར་ད་ལྟ་དེ་ག་རེ་ཟེར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་སོགས་ཤུགས་ཆེ་བོ་ཡོད་དེ་རིགས་གང་ལྟར་ཁོའི་རྣམ་འགྱུར་ག་ལ་གང་འཚམ་བསྟན་ཡོད་རེད་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཁོས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཡུཀ་རེན་དེ་ཚུར་ནེ་ཊོ་ལ་འཛུལ་བའི་དེ་ད་ང་ཚོ་དབྱིན་ཇི་སྐད་དེ་མ་སོང་ན་དེ་ཌི་ཛརབ་རེད་ལ། ཌི་ཛརབ་ཌི་ཛརབ་ལབ་ཡི་སྐབས་སུ། ད་དེ་ཡུཀ་རེན་གྱི་ཐོབ་ཐང་རེད་ལ། ད་ཡིན་དང་ཡིན་ཡུཀ་རེན་ནེ་ཊོ་ལ་འཛུལ་ད་ཡིན་དང་ཡིན་ལ་ཉེ་དེ་འདྲའི་གང་ལྟར་ཁོ་རང་གིས་ད་དཔེ་སྐད་ཆ་གལ་ཆེ་བོ་བཤད་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ཏུར་ཀི་ཤེས་ནས་གང་ལྟར་ད་ཡུཀ་རེན་ནེ་ཊོ་ལ་འཛུལ་ལ་གང་ལྟར་དགག་བྱ་རྩ་བ་ཉིད་མེད་པའི་དེ་གང་ལྟར་ཁོ་རང་གིས་དེ་ད་དཔེ་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་རེད་བ། ད་དེ་ཡང་ཌི་ཛརབ་ལབ་ཡི་སྐབས་སུ་ད་ང་ཚོ་དེ་ཚིག་དེ་གལ་ཆེ་བོ་ཆེ་ག་རེ་ཟེར་ན། ད་དཔེར་ན་མི་གཅིག་གིས་དཀའ་ལས་ཞེ་པོ་རྒྱག་ཨ་ནི་མི་གཅིག་གིས་གང་ལྟར་དེ་འདྲའི་ག་ལ་ད། གང་ལྟར་ད་དཀའ་ལས་ཞེ་པོ་རྒྱབ་ཙང་མཐའ་མ་དེར་དཀའ་ལས་རྒྱབ་པ་འདི་ཁོ་ལ་འབྲས་བུ་ཞིག་དགོས་ལ་རེད་བ། འོ་དེ་འདྲ་བའི་གང་ལྟར་སྐད་ཆ་བཤད་ད་གང་ལྟར་དེ་ད་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡང་ནས་ག་རེ་ཟེར་ང་ཚོ་དེ་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ཡང་དེ་དེ་གལ་ཆེ་བོ་རེད་བ་ཞིག་གང་ལྟར་ལབ་ཡོད་སོ་ར་ཞིག་ང་རང་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟ་ཏུར་ཀིའི་སྲིད་འཛིན་ཨེར་དོ་གན་དེ་ཡང་དེ་ཁ་ལོ་ད། ཆབ་སྲིད་དང་མ་སོང་ན་དེ་ཆབ་སྲིད་པ་དང་མ་སོང་ན་དེ་ཚོ་མི་རྙོག་དྲ་ཅན་ཞིག་རེད་ལབ་ཡིན་པ། ད་རྙོག་དྲ་ཅན་ག་རེ་ཟེར་ན་ཨ་ནི་ད་དང་པོ་དེ་ལ་ཁོ་ནེ་ཊོ་གི་ཚོགས་མི་ཆགས་བསྡད་རེད་བ། ནེ་ཊོ་ཚོགས་མི་ཙམ་ཆགས་པ་ཙམ་ཨ་ནི་ནེ་ཊོ་གི་སྡིངས་ཆ་དེ་ཁོས་བེད་སྤྱོད་བཏང་རྗེས་ཆབ་སྲིད་འདྲ་མ་འདྲ་ཞེ་པོ་ཞིག་གང་ལྟར་འཁྲབ་བསྡད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཡང་ཁོ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་ཡང་དེ་ཚོ་ཁོ་ཤུགས་ཆེ་བོ་ཉེ་བོ་ཡོད་རྒྱུ་དེ་མི་འདྲ་ཆགས་བསྡད་རེད་བ། ད་དེ་ཡང་དཔེར་ན་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་དེ་རིང་ནེ་ཊོ་གི་ཚོགས་མི་ལ་གོ་ཡང་དེ་ནེ་ཊོ་གི་དེ་རིགས་ཀྱི་དཔོན་རིགས་ད་གལ་ཆེ་བོ་ད་ལྟ་པུ་ཏིན་མང་ཤོས་ཐུག་མཁན་དེ་ཨ་ནི་ད་ལྟ་འདི་ཆགས་ཀྱི་རེད། ག་ཚོད་དེ་ཨེར་དོ་གན་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་དཀྱིལ་མ་ཆགས་ན་ནི་ཁོ་ཡང་ར་ཤི་ཡ་ལ་འཆམ་པོ་ཡོད་བཟོ་འདྲ་ཡང་མ་ནི་མཚམས་མཚམས་ཡུཀ་རེན་ལ་འཆམ་པོ་ཡོད་དེ་འདྲའི་གང་ལྟར་ཕའི་ཁོའི་སྲིད་ཇུས་རེད་ཡང་དེ་རིགས་ཀྱི་ཐབས་ཇུས་ཤིག་བཏིང་བསྡད་རེད་བ། འོ་དེ་འདྲའི་དཀྱིལ་མ་ཞིག་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཏིག་ར་ཤི་ཡ་ལ་མ་འཛུལ་ཡོད་བཟོ་འདྲ་གང་ལྟར་ད་ཡུཀ་རེན་དེ་ནེ་ཊོ་ལ་འཛུལ་བས་དེ་གང་ལྟར་ནས་ཡུཀ་རེན་གྱི་གང་ལྟར་ད་དོར་དུ་མེད་པའི་དེ་འདྲའི་གི་ཐོབ་ཐང་ཞིག་རེད་ལབ་སྐབས་སུ་ཨ་ནི་ཡང་དེ་ད་ལས་ཁོ་ཡི་ཏིག་གོམ་པ་ན་མ་སོང་ན་གལ་ཆེ་བོ་ར་ཅིག་གང་ལྟར་ཅིག་རྒྱབ་རེད་བསམ་འདུག་བ། ཨ་ནི་ད་དེ་མཉམ་ད་ལས་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་ག་རེ་ཟེར་ད་ལྟ་དེ་ད་ལྟ་ཛེ་ལན་སི་ཀི་གི་དམིགས་ཡུལ་ཡོད་པ་ནང་ལྟར་གྱི་ད་ལྟ་ང་ཚོ་འབྲུ་རིགས་ཕར་དབོར་འདྲེན་བྱེད་ཀྱི་ཆིངས་དེ་ད་གང་ལྟར་ད་མུ་མཐུད་ཕར་ཕྱིར་འགྱངས་བྱེད་སྒང་ལ་ད་ལྟ་ཨེར་དོ་གན་གྱི་ངོས་ནས་ད་གང་ལྟར་པུ་ཏིན་མཉམ་དུ་གང་ལྟར་སྐད་ཆ་བཤད་ཀྱི་དད་པ་ཡོད་ཡོད་དེ་འདྲའི་གང་ལྟར་ད་ཕའི་ཁོ་རང་གི་ད་སོ་ར་ཅིག་གང་ལྟར་ད་རྣམ་འགྱུར་སོགས་བསྟན་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་ད་ལྟའི་ཆ་ལ་གང་ལྟར་ང་ཚོ་ག་རེ་ཟེར་དེ་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ཡང་ག་ལ་གང་འཚམ་ཅིག་གང་ལྟར་ད་ད་ལས་ན་ཅིག་བྱས་ཡོད་དེ་འདྲའི་གང་ལྟར་ད་རྣམ་འགྱུར་སོགས་ཅིག་གང་ལྟར་ད་ག་དེ་འདྲའི་གང་ལྟར་འགྱུར་བ་སོགས་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ང་ཚོ་ག་ལ་འོ་དེ་འདྲའི་གི་ད་ང་ཚོ་ཆབ་སྲིད་ཀྱི་ལབ་དགོས་རེད་ཡང་མ་དེ་འདྲའི་གང་ལྟར་ད་ཆབ་སྲིད་ལབ་དགོས་རེད་དེ་འདྲའི་གི་ཆབ་སྲིད་ཀྱི་དེ་འདྲའི་ཡང་འཚམས་གཟིགས་གལ་ཆེ་བོ་ཞིག་ཁོ་རང་འགོ་བཙུགས་ཀྱི་ཡོད། ད་དོ་ཚང་མ་ནེ་ཊོ་གི་རྒྱལ་ཁབ་ཏུ་འགྲོ་རྗེས་ཨ་ནི་ད་ཁོང་ཚོ་གི་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་སེམས་འགུག་པའི་ད་དུས་ཚོད་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་ད་ལྟ་དེ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་གལ་ཆེ་མང་པོ་ཞེ་པོ་ཅིག་འགྲོ་སོང་། འཇར་མ་ནི། ཧྥ་རན་སི། ཨི་ཊ་ལི་དང་མང་པོ་འགྲོ་སོང་བ། ཨ་ནི་དེའི་ནང་འགྲོ་གི་དམིགས་ཡུལ་གཙོ་བོ་དེ་ཡང་མཚོན་ཆ་གལ་ཆེ་བོ་རག་ཨ་ནི་ད་ལྟ་གནམ་གྲུ་གཞན་ན་ཚོ་རག་དེ་འདྲ་བྱེད་དུས་གང་ལྟར་ཁོ་རང་གི་འཚམས་གཟིགས་འགྲོ་རེད་བ། འོ་དེ་འགྲོ་བ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་ད་ནེ་ཊོ་གི་རྒྱལ་ཁབ་ནང་འགྲོ་ཡ་འདྲ་བོ་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ནེ་ཊོ་རྒྱལ་ཁབ་ནང་འགྲོ་ཡ་གི་དམིགས་ཡུལ་གཅིག་ད་ད་ལྟ་ང་ཚོ་བདུན་ཕྲག་རྗེས་མ་དེ་གི་ནང་ལ་ཨ་ནི་ད་ལྟ་ལི་ཐུ་ཨེ་ནི་ཡ་གི་ནང་ལ་དེ་ནི་ནེ་ཊོ་གི་ཚོགས་འདུ་ཧང་སང་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་རེད་བ། འོ་དེའི་ཚོགས་འདུ་ནང་ལ་ད་ཛེ་ལན་སི་ཀི་ཡང་ག་ད་གདན་འདྲེན་ཞུ་ཡ་མེད་དེ་རིང་ག་ད་གནས་ཚུལ་ད་ལྟ་ཞིག་ཐོན་གྱི་རེད་བ། ད་ག་ད་ཛེ་ལན་སི་ཀི་གདན་འདྲེན་ཞུ་གི་ཡིན་ནམ་མེད་ན་ག་ད་ད་ལས་དེའི་ཚོགས་འདུ་དེ་གི་ཁྲིད་ནས་ཨ་ནི་ཁོང་ཚོ་གི་ངོས་ནས་ག་ད་ཡུཀ་རེན་གྱི་ཆེད་དུ་ཐག་གཅོད་གལ་ཆེ་བོ་ཞིག་བྱེད་ཀྱི་ཆེད་དུ་ཨ་ནི་ད་ལྟའི་ཆར་ཛེ་ལན་སི་ཀི་ག་ད་ད་འཚམས་གཟིགས་སོགས་ཡང་མ་དེ་འདྲའི་ག་ད་ད་དགེ་བ་རྒྱུ་མཚན་ཞིག་བྱས་ཨ་ནི་ད་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ཁོ་རང་གི་འགྲོ་བ་ནང་ལྟར་གྱི་ཨ་ནི་ད་ཕའི་འབྲས་བུ་སོགས་ཅིག་ཐོན་གྱི་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟའི་ཆར་ད་ནེ་ཊོ་གི་ངོས་ནས་ད་ལྟ་ཡུཀ་རེན་སྒང་ལ་རྒྱབ་སྐྱོར་བྱས་ཡང་མ་ན་ཡུཀ་རེན་གྱི་སྒང་ལ་ཏིས་ག་ལ་ང་ཚོ་དེ་འདྲས་ཀྱི་ད་གང་ལྟར་ད་རོགས་པ་བྱེད་སྒང་ལ་ད་ལྟའི་ཆར་ནེ་ཊོ་གི་འཆར་གཞི་དང་མ་སོང་ན་དེ་འདྲས་གང་ལྟར་ད་ག་ལ་དེ་འདྲས་ཀྱི་གལ་ཆེ་གསུམ་སྒང་ལ་གཞི་བཞག་ད་ང་ཚོ་དོན་ཚན་དང་མ་སོང་ན་གལ་ཆེ་གསུམ་སྒང་ལ་བཞག་གི་རེད་བ། ད་དེ་གི་དོན་ཚན་གསུམ་དེ་མདང་དགོང་ཐོག་ལ་ད་ང་ཚོ་ནེ་ཊོ་གི་ཚོགས་གཙོ་ད་ལྟ་ཚོགས་གཙོ་ད་ལྟ་ཡོན་སི་ཊོལ་ཊེན་བྷག་གིས་ལབ་བསྡད་ཡོད་རེད་བ། ད་དེ་ག་ལབ་ན་ཨ་ནི་དང་པོ་དེ་ལ་ཨ་ནི་ད་གང་ལྟར་ ག་ད་མ་འོངས་པ་ད་ག་ད་དེའི་ནམ་ཞིག་གི་ད་ཡུཀ་རེན་ལ་ག་དེ་དཀའ་ངལ་འཕྲད་ན་ག་ད་ནེ་ཊོ་གི་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་དེ་སྐད་ཆ་ད་དོན་ཚན་དང་པོ་བྱས། ད་ཏོག་ཏོ་ཤོད་ན་ད་ལན་དམག་དེ་ག་ལ་རྒྱལ་ཁ་མ་ཐོབ་བར་དུ་གང་ལྟར་རྒྱབ་སྐྱོར་བྱེད་ཡ་ཡིན་ལབ་མཁན་དེ་གང་ལྟར་ག་ལོ་དོན་ཚན་དང་པོ་ཡང་མིན་ན་འཆར་གཞི་དང་པོ་དེ་བྱས། ད་དེ་ནེ་ཊོ་གི་ནས་རེད་བ། ཨ་ནི་འཆར་གཞི་གཉིས་པ་དེ་ཨ་ནི་ད་ལྟ་ཡུཀ་རེན་དེ་རྦད་དེ་གང་ལྟར་ནེ་ཊོ་ལ་འཛུལ་ཐུབ་ཀྱི་མེད་པ་ན་གང་ལྟར་ད་ཡུཀ་རེན་དང་ད་ལྟ་ང་ཚོ་ག་ལ་ཟེར་དེ་ནེ་ཊོ་གཉིས་བར་ལ་དེ་འདྲ་གི་ཕར་ཚུར་ཐིག་ཐུབ་མཁན་དེ་འདྲ་གི་ལས་ཁུངས་ཤིག་བཙུགས་པའི་ཐབས་ཤེས་བྱེད་ལ་ད་རོ་བ། ད་དུ་ཐོག་ལས་ཁུངས་བཙུགས་པ་ན་དེ་གི་ལས་ཁུངས་དེ་གི་ཁྲིད་ན་ནི་ཕན་ཚུན་གཉིས་བར་དཀའ་ངལ་ཞིག་དེ་ཕར་ཚུར་བཤད་རེས་བྱས་ཡང་མིན་ན་གང་ལྟར་ཕན་ཚུན་གཉིས་བར་ལ་ཁོ་འབྲེལ་བ་དེ་མུ་མཐུད་ཐུབ་ཐུབ་པའི་དེ་འདྲ་གི་ད་ཕེ་ག་ལ་ང་ཚོ་ད་ཁྱད་པར་སྦྱར་བ། འོ་དེ་འདྲ་གི་ད་དམིགས་ཡུལ་ཅིག་ལ་གཟིགས་བྱས་ལས་ཁུངས་ཤིག་བཙུགས་ཐུབ་པ་ཞིག་ཡིན་རེད་བ། ཨ་ནི་ཆ་རྐྱེན་ད་གསུམ་པ་གལ་ཆེ་ཤོས་དེ་ཨ་ནི་ད་ཡུཀ་རེན་དེ་ཚུར་ནེ་ཊོ་ལ་བཅུག་ཡ་རེད་བ། ཨ་ནི་དེ་བཅུག་ཡ་དེ་སྒང་ལ་ད་གང་ལྟར་ནེ་ཊོ་གི་ཚོགས་མི་ཚང་མ་གང་ལ་རྒྱབ་སྐྱོར་བྱས་དེ་འདྲ་གི་ད་གང་ལྟར་འཆར་གཞི་བཟོ་ར་བཏིང་ཡས་ཡང་མིན་དེ་འདྲའི་ག་ད་གྲ་སྒྲིག་ཅིག་བྱེད་ཀྱི་ལབ་མཁན་དེ་འདྲའི་ག་ད་ད་ཕེ་སྐད་ཆ་བཟོ་ཤེས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་ལ་གང་ལྟར་ད་ལྟའི་ཆར་གང་ལྟར་ནེ་ཊོ་གི་ངོས་ནས་གང་ལྟར་ད་དེ་འདྲའི་གི་འཆར་གཞི་བཟོ་ར་ཡང་དེ་འདྲའི་གི་གྲ་སྒྲིག་གལ་ཆེ་བོ་གསུམ་ག་ལ་གཞི་བཞག་བྱས་ནི་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཐབས་ཤེས་བྱེད་འདུག་བ། ད་ཡིན་ན་དེ་ག་ལ་ད་གལ་ཆེ་བོ་གསུམ་ཡོད་པ་ནང་ལྟར་གི་ཨ་ནི་ད་དངོས་གནས་ཚུལ་གི་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་དང་མེད་ཚུལ་ད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ང་ཚོ་ཛེ་ལན་སི་ཀི་ད་ལྟ་ནེ་ཊོ་གི་རྒྱལ་ཁབ་ནང་འགྲོ་བའི་ཚུལ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཏན་ཏན་ད་ལྟ་ང་ཚོ་ག་ཟེར་ན་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ལ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་འདི་གང་ལྟར་ད་ལྟའི་ཆ་ལ་འོ་རེད་ཡང་ད་ད་ལས་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད་ཡང་མ་ད་ལྟ་ནེ་ཊོ་གི་ངོས་ནས་གང་ལྟར་ད་ཡུཀ་རེན་མཉམ་དུ་འབྲེལ་བ་བྱས། ཨ་ནི་འབྲེལ་བ་བྱས་དེ་སྒང་ལ་གང་ལྟར་དམིགས་སུ་བཀར་བྱས་ཨ་ནི་ཡུཀ་རེན་གྱི་དམག་མི་ལ་སྦྱོང་བརྡར་སྤྲད། ཡང་མ་ད་ལྟ་ཡུཀ་རེན་ལ་དེ་རེད་ད་ང་ཚོ་ནེ་ཊོ་དང་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རིགས་གང་ལྟར་མཚོན་ཆ་ཡར་ལྡན་ཅན་ཞེ་བོ་ཞིག་གང་ལྟར་སྤྲད་ཡ་ད་ཞེ་བོ་ཞིག་གང་ལྟར་ད་འགོ་བཙུགས་ཚར་བ། ཨ་ནི་དེ་འགོ་བཙུགས་ཚར་བ་མ་ཟད་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་གང་ལ་ག་ཚོད་དེ་འདྲའི་ཨ་རིའི་ཁ་ནས་དེ་རིགས་ཀྱི་བམ་ཞེད་སྣང་ཚ་བོ་བཏང་ཡ། ཨ་ནི་དེ་མཉམ་དུ་ད་ང་ཚོ་ཨ་རི་གི་ཟེར་རྒྱུ་དེ་རིགས་ཀྱི་དམག་གི་གནམ་གྲུ་ཞེད་སྣང་ཚ་བོ་ད་ལྟ་F-16ཡང་དེ་རིགས་བཏང་ཡ་ཡིན་པའི་དེ་རིགས་གང་ལྟར་ད་ལྟའི་ཆ་ལ་བསམ་ཚུལ་ཞེ་བོ་ཞིག་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་གི་བསམ་ཚུལ་སླེབས་སྐབས་སུ་ཨ་ནི་ད་ད་མདང་དགོང་དུ་ད་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ར་ཤི་ཡའི་ད་ང་ཚོ་ད་སྔོན་མ་ད་ལྟ་སྲིད་འཛིན་ཟུར་པ་ཨ་ནི་ད་ལྟའི་ཆ་ལ་ད་ཁོ་རང་ད་ལྟ་ར་ཤི་ཡའི་དེ་རིགས་གསང་བའི་ལས་ཁུངས་དེ་རིགས་གང་ལྟར་ད་འགོ་ཁྲིད་མཁན་འགན་འཁུར་མཁན་དེ་རིགས་འགོ་ཁྲིད་གལ་ཆེ་བོ་ཆགས་རེད་བ། ཨ་ནི་ཁོ་རང་གི་མིང་ལ་ད་ཌི་མི་ཊི་རི་མེད་ཝེ་ཌེབ་ལབ་རེད་བ། འོ་ཁོ་ཁ་ནས་ད་ད་ལྟ་མདང་དགོང་དུ་གང་ལྟར་སྐད་ཆ་གལ་ཆེ་བོ་བཤད་རེད་བ། ད་དེ་ཁོ་རང་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ར་ཤི་ཡ་ལ་གང་ལྟར་ད་དེ་རིང་ང་ཚོ་ག་ལབ་ད་མཚོན་ཆ་བཀག་ཉར་ཡི་གང་ལྟར་མ་ལག་དེ་ཧང་སང་གལ་ཆེ་བོ། ཡང་མིན་དེའི་མ་ལག་དེ་གང་ལྟར་ང་ཚོ་ག་ལབ་ད་དཔེ་དེ་ཀླད་གལ་ཆེ་བོ་ཡི་དེ་རིང་གང་ལྟར་མ་ལག་ཞིག་དགོས་ཀྱི་འདུག་ལབ་མཁན་དེ་འདྲའི་ཁོ་རང་སྐད་ཆ་བཤད་རེད་བ། ཨ་ནི་དེ་སྐད་ཆ་བཤད་ཡི་གང་ལྟར་དུས་ཚོད་དེ་ཡང་དེ་མདང་དགོང་དུ་ཁོ་རང་དེ་རིང་ད་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་མཚོན་ཆ་བཟོ་ས་ཡི་དེ་རིང་ད་ང་ཚོ་བཟོ་གྲྭ་གལ་ཆེ་ད་དེ་སན་པི་ཛ་སི་པག་ལབ་མཁན་དེ་རིང་གྲོང་ཁྱེར་ཅིག་ཡོད་བ། འོ་དེའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་བཟོ་གྲྭ་གལ་ཆེ་ལ་ཁོ་རང་དེ་འདྲའི་གི་ད་འཚམས་གཟིགས་བཟོ་ཡམ་དེ་འདྲའི་གང་ལྟར་ཕེ་ད་ལྟ་སྐོར་འདྲ་ཅིག་ལ་འགྲོ་ཡི་རེད་བ། འོ་དེའི་སྐབས་སུ་ཨ་ནི་ཁོས་སྐད་ཆ་བཤད་ཀྱི་རེད་བ། ད་དེའི་སྐད་ཆ་དེ་ཡང་རྡོག་རྡོག་ཁོས་ག་རེ་བཤད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་གང་ལྟར་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་ལ་མཚོན་ཆ་ཞེད་སྣང་ཚ་བོ་བཏང་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་སྔར་དང་མ་འདྲ་བའི་སྦྱོང་བརྡར་ཅིག་སྤྲད་དེ་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ང་ཚོ་ར་ཤི་ཡ་ལ་གང་ལྟར་ད་དེ་འདྲའི་གི་ཚད་དང་ལྡན་པའི་དེ་འདྲའི་གི་ད་མཚོན་ཆ་བཀག་ཉར་གྱི་མ་ལག་ཡང་མིན་ན་ཀླད་གལ་ཆེ་བའི་དེ་འདྲའི་གི་མ་ལག་ཅིག་དགོས་ཀྱི་ཡོད་ལབ་མཁན་དེ་འདྲའི་ཁོ་རང་སྐད་ཆ་ཅིག་བཤད་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་ཡང་ད་དེ་འདྲའི་གི་ཞེད་སྣང་དང་འཇིགས་སྣང་ཞིག་སླེབས་ཡོད་རེད་བ། ཨ་ནི་ཞེད་སྣང་འཇིགས་སྣང་སླེབས་པ་ཙམ་མ་ཟད་འདི་བཀག་ཡ་ཡི་དེ་འདྲའི་གི་མཚོན་ཆ་ཡང་ད་ལྟའི་ཆ་ལ་ར་ཤི་ཡ་ལ་འདང་ངེས་ཤེས་པ་ཞིག་མེད་པ་དེ་གསལ་བོ་གསལ་རྐྱང་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མེད་པ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ཁོ་གི་ངོས་ནས་དེ་འདྲའི་གི་ད་མཚོན་ཆ་བཟོ་མཁན་ཚོ་ལ་གནོན་ཤུགས་བཟོ་ར་སྤྲད་ཡང་མིན་ན་ཁོ་ཚོ་ལ་དེ་འདྲའི་གི་རེ་བ་བཟོ་ར་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་ཙང་ད་དེ་ཡིན་དུས་མཐའ་མ་ད་ལྟ་དེང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུག་ལ་ཡང་ང་ཚོ་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་7པ་གི་ཚེས་7དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་འདྲའི་གི་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། ཨ་ནི་དེ་གི་ཚོགས་འདུ་ཚོགས་པའི་དམིགས་ཡུལ་གཙོ་བོ་ད་ལྟ་ང་ཚོ་ད་ལྟ་ཨི་རན་དང་ད་ལྟ་ང་ཚོ་ཨ་རི་གཉིས་བར་ལ་དེ་རིགས་ཀྱི་རྡུལ་ཕྲན་མཚོན་ཆ་གི་དེ་རིགས་ཀྱི་ད་ང་ཚོ་ཆིངས་ཡིག་གི་བཟོ་འདྲ་ཡང་མ་དེ་འདྲའི་གང་ལྟར་རྙོག་དྲ་འདྲ་བོ་ཞིག་ཡོད་བ། འོ་དེའི་རྙོག་དྲ་དེ་ལ་དམིགས་སུ་བཀར་བྱས་ནས་ཁོང་ཚོ་གི་ནས་དེ་འདྲའི་གི་གང་ལྟར་ཚོགས་འདུ་ཚོགས་ཡོད་བ། ཨ་ནི་འདི་གི་ཚོགས་འདུ་དེ་ཡང་ད་གོ་སྒྲིག་གཙོ་བོ་སུས་བྱས་ལབ་ན་ཨ་ནི་ད་ལྟ་ང་ཚོ་དབྱིན་ཇི་གིས་བྱས། ད་ག་རེ་ཟེར་ན་ད་ལྟ་གི་དུས་ད་དེའི་སྐབས་སུ་ད་དབྱིན་ཇི་དེ་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་དེ་འདྲའི་གང་ལྟར་འགན་འཁུར་མཁན་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་དབྱིན་ཇི་གིས་ནས་གོ་སྒྲིག་བྱས་ཏེ་དེའི་ཚོགས་འདུ་ཚོགས་ཡོད་རེད་བ། ད་དེ་ཙང་དེ་གི་ཚོགས་འདུ་ནང་ལ་རྒྱལ་ཁབ་ཚང་མ་ཡོང་གི་དེར་གལ་ཁྱད་པར་ཡོད་མ། ད་དཔེར་ན་རྒྱལ་ཁབ་སུ་སུ་སླེབས་སྲིད་ལབ་ན་ཨ་ནི་དང་པོ་དེ་ལ་ཨ་རི། ཨ་ནི་ད་ལྟ་ཨི་རན་དེ་སླེབས་ཡིན་པ་རེད་བ། ཨ་ནི་ར་ཤི་ཡ། རྒྱ་ནག་འཇར་མ་ནི། ཧྥ་རན་སི། ཨ་ནི་ཡུ་རོབ་རེད་བ། འོ་དེ་མ་གཏོགས་ཚང་མ་ཡོང་གི་རེད་ཡ་མ། ཁ་ཚ་ཚང་མ་ག་རེ་བྱས་ཡོང་གི་མ་ལབ་ན་ཨ་ནི་ད་ལྟ་ཨི་རན་དང་ཨ་རི་གཉིས་བར་གྱི་རྡུལ་ཕྲན་མཚོན་ཆ་འདི་བར་ན་རྒྱལ་ཁབ་དེ་ཚོ་མ་གཏོགས་ཚང་མ་གས་འབྲེལ་བ་ཟེར་ཡ་མ། ད་དོ་ཤོག་ན་ཨ་ནི་ཁོ་གཉིས་བར་ལ་དེ་ཆིངས་ཡིག་དེ་བཞག་ཨ་ནི་དེ་ཆིངས་ཡིག་ལ་འགན་ལེན་བྱེད་མཁན་ཡ་མ་ཁས་ལེན་བྱེད་མཁན་རོ། ད་ལྟ་ང་ཚོ་རྒྱལ་ཁབ་དེ་འདྲ་འཇར་མ་ནི། ཧྥ་རན་སི། ཡུ་རོབ། ཨ་རི། ཁ་ཚ་འདི་ར་ཤི་ཡ། རྒྱ་ནག་ཁོང་ཚོ་ཅིག་གང་ལྟར་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ནས་དེ་རྒྱལ་ཁབ་ཚོ་མ་གཏོགས་ཚང་མ་ཚོགས་འདུ་དེ་ལ་ཡོང་དགོས་ངེས་རེད་ཡ་མ་རེད་དེ། ཡིན་ན་དབྱིན་ཇིའི་ཁ་ནས་བསྐྱར་བསྐྱར་བྱས་རྗེས་ཡུཀ་རེན་གྱི་སྐུ་ཚབ་དེ་དེའི་ནང་ལ་སྐད་བཏང་ཡོད་རེད་ ཡུཀ་རེན་གྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་རེད་བ། འོ་དེ་སྐད་བཏང་ང་ད་སྐད་བཏང་ང་དེ་སྒང་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་སྐྱོན་བརྗོད་ཤུགས་ཆེ་བོ་ཞེ་པོ་བྱས་ད་གང་ལྟར་ད་ལྟའི་ཆར་རྦད་དེ་ད། ནུབ་ཕྱོགས་རྒྱལ་ཁབ་ལ་འོ་རེམ་དེ་དམིགས་སུ་བཀར་བྱས་ད་ཨ་རི་དང་དབྱིན་ཇི་དེ་ཚོ་གི་ངོས་ནས་ཨ་ནི་ཡུཀ་རེན་བེད་སྤྱོད་བཏང་བྱས་རྦད་དེ་ད་ར་ཤི་ཡ་དང་ཨི་རན་ག་ད་ཏག་ཏག་བཟོ་ཐབས་ཤེས་བྱེད་འདུག་རེད་བ། ཨ་ནི་དེ་ཡང་ད་ལྟ་དམིགས་སུ་བཀར་བྱས་ད་དེ་ཡུཀ་རེན་གྱི་དེ་སྐུ་ཚབ་སྐད་བཏང་བ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་ནས་ཐད་ཀར་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱས། ཨ་ནི་ར་ཤི་ཡ་ལ་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ཨི་རན་ལ་སྐྱོན་བརྗོད་ཞེ་པོ་བྱས། ད་ལྟ་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ད་ལན་ད་ལྟ་ཨི་རན་གྱི་ངོས་ནས་གང་ལྟར་ད་ར་ཤི་ཡ་ལ་གང་ལྟར་དེ་རིང་ཨི་རན་གྱི་ཟས་བཅུད་དེ་རིགས་ད་ང་ཚོ་མི་མེད་གནམ་གྲུ་ཞེ་པོ་ཞིག་གང་ལྟར་ཅིག་བཏང་ཡོད་རེད་བ། འོ་དེ་བཏང་ང་དེ་ཚོ་གང་ལྟར་རྦད་དེ་ཁྲིམས་དང་འགལ་བའི་དེ་འདྲའི་བྱེད་སྟངས་རེད་ལབ་ནས་དེ་འདྲའི་གང་ལྟར་ད་ཕའི་སྐྱོན་བརྗོད་ཞེ་པོ་ཞིག་གང་ལྟར་བྱས་བསྡད་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་དེ་ལྟར་མདང་དགོང་དུ་དེ་འདྲ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དེ་འདྲའི་གི་རྙོག་དྲ་བྱུང་ཡོད་རེད་བ། ཨ་དེ་རྙོག་དྲ་བྱུང་སྐབས་སུ་ད་གང་ལྟར་ཚུར་ཕྱོགས་དེ་ལ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནས་ད་ལྟ་ང་ཚོ་དབྱིན་ཇི། ཨ་རི། ད་ལྟ་སྤྱི་བཏང་གི་དེར་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེར་ཡང་ཚོགས་པ་གལ་ཆེ་བོ་ག་ལ་གང་འཚམ་ཅིག་རྒྱབ་སྐྱོར་བྱས་ཤག་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ཨི་རན་དང་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ནས་ད་ལྟ་རྒྱ་ནག་རེད་བ། འོ་ཁོང་ཚོ་གི་ནས་ཡང་ཚུར་རྒྱབ་སྐྱོར་ཤུགས་ཆེ་རུ་བྱས་ཅིག་གང་ལྟར་ད་ད་ལྟའི་ཆ་ལ་ད་དབྱིན་ཇི་གི་ནས་དེ་འདྲའི་གི་ད་ཡུཀ་རེན་སྐུ་ཚབ་དེ་སྐད་བཏང་ང་དེ་རྦད་དེ་ད་ག་ཟེ་དེ་ད་ག་ལོག་དེ་ང་ཚོ་དགོས་མཁོ་ཡོད་མ་རེད་ཟེར་དེ་བཏང་གང་སྐད་བཏང་གི་དེ་འདྲའི་གི་རྒྱུ་མཚན་རྩ་བ་ནས་ཡོད་མ་རེད་ཟེར་བ། ཨ་འདི་སྐད་བཏང་ང་དེ་གང་ལྟར་ཆབ་སྲིད་ཁོ་རང་གི་དེ་འདྲའི་གི་ད་དགོས་མཁོ་དང་གཡོ་ཇུས་ཅིག་ལ་གཞིགས་བྱས་གང་ལྟར་སྐད་བཏང་ང་རེད་ལབ་ནས་དེ་འདྲའི་ག་ད་ཁོ་ཚོ་སྐྱོན་བརྗོད་འདྲ་བོ་ཞིག་བྱས་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ཡང་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་དེ་འདྲའི་གི་ཕེ་ད་རྙོག་དྲ་བཟོ་འདྲ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་ལྟར་ང་ཚོ་སང་ཉིན་ནང་སོན་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་སོན་ཚང་མས་གཟིགས་རོགས་གྱིས་ལེ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།